སྐུ་ཁམས་བཟང་། དེ་རིང་གུས་པ་རྣམ་པ་ཚོ་གི་མདུན་དུ་བཅར་ནས་སྐད་ཆ་ཏོག་ཙམ་བཤད་ན་དྲན་སོང་། སྤྱིར་བཏང་བཤད་དགོས་བཤད་དགོས་བསམ་ན་དུས་ཚོད་དེ་ཡག་པོ་ཅིག་མི་རག་ཅེས་ཏོག་ཙམ་ཅིག་ལྷག་འགྲོ་འདུག་ད་རེས་ད་བླ་རྒན་དགའ་ཡས་ཡིན། དགའ་ཡས་ཀྱི་ནང་ལོགས་ལྷོད་ལྷོད་ཅིག་སྡོད་འདུག་ད་ནང་སྡོད་ཀྱི་བརྒྱུད་རིམ་གྱི་ནང་ལོགས་རྣམ་པ་ཚོ་ནས་སྐད་ཆ་བཤད་དགོས་སམ་བཤད་དགོས་ཡ་གི་ད་སྡེ་ཚན་འདྲ་བོ་བྱས་ན་མང་པོ་ཞེ་དྲག་ཆགས་འགྲོ་འདུག་ཡིན་ནའང་དེའི་ཐོག་ཁྲོད་ནང་ལོགས་ནང་ཅིག་ད་དེ་ཚང་མ་ཅིག་བཤད་ན་ཅིག་གོ་རྟོགས་ཅིག་སྤེལ་དགོས་གལ་ཆེན་པོ་འདྲ་བོ་ཅིག་འདུག་ཅེས་ཚོར་ཡོང་འདུག་ཡིན་ནའང་ད་ད་རེས་ག་པ་ནས་འགོ་བཙུགས་དགོས་ག་འདྲ་བཤད་དགོས་ཁྱོན་ནས་ད་མགོ་འཁོར་ནས་ན་ཅིག་ཆགས་སོང་། ད་ཡིན་ནའང་རྣམ་པ་ཚོ་གིས་མཁྱེན་དགོས་ཀྱི་དེ་རེད། ད་ང་ཚོ་རྟོག་ཞིབ་པ་རེད། རྟོག་ཞིབ་པ་ཅིག་ངོས་ནས་གནས་ལུགས་ཅིག་བཤད་སྐབས་སུ་ནང་ལོགས་ནང་དངོས་པོའི་གི་གནས་ཚུལ་དང་མཐུན་པ་བཤད་དགོས་ཀྱི་རེད། དངོས་པོའི་གནས་ཚུལ་དང་མཐུན་པ་ཅིག་བཤད་སོང་ན། སྤྱི་ཚོགས་ཀྱི་ཁྲོད་དུ་ན་ཅིག་ཆ་བཞག་ཡིན་ན་མི་ཚོ་གི་དངོས་ཡོད་ཀྱི་གནས་ཚུལ་ཡིན་ན་དང་ལེན་མ་ཐུབ་ཀྱི་ཡོད་ཀྱི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་སྐད་བྲིས་ཏེ་ད་བཤད་དགོས་ཐུག་གི་ཡོད་རེད། བཤད་སྐབས་སུ་ནང་མི་མང་པོ་ཅིག་མ་དགའ་ཆགས་ཀྱི་ཡོད་རེད། ཡིན་ནའང་ཁོ་མ་དགའ་ཆགས་ན་ཁོ་ད་གཡུག་བཞག་ས་གང་ཡང་ཡོད་མ་རེད། ག་རེ་ཟེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་པ་སོང་ཙང་ཨ་ནི་ང་ཚོ་དངོས་ཡོད་ཀྱི་གནས་ཚུལ་དེ་བཤད་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བཤད་བརྒྱུད་རིམ་ནང་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་ཨ་ནི་མི་ཚོ་མ་དགའ་བ་ཞེ་དྲག་ཆགས་ཡོད་རེད། ཧ་ལས་མ་དགའ་བ་ཆགས་ཡོད་རེད། གཞན་གྱི་ལྟ་བ་དང་རྣམ་དཔྱོད་དང་འདོད་པ་དང་དེ་ཚོ་འདྲ་དང་ཨ་ནི་མ་མཐུན་པའི་གི་ད་གནས་ཚུལ་དེ་ཚོ་བཤད་ཀྱི་ཡོད་རེད། གནས་ལུགས་བཤད་དགོས་རེད། གཞན་དག་དེ་ཚོ་ད་འདོད་པ་ལོག་པ། ཨ་ནི་ལྟ་བ་ལོག་པ། བསམ་ལོག་པ། དེ་ཚོ་གི་རྗེས་སུ་འགྲོ་ནས་དེ་ཚོ་མང་པོ་ཅིག་ཕོག་འགྲོ་གི་ཡོད་རེད། ཕོག་འགྲོ་གི་ཡོད་སོང་ཙང་ཨ་ནི་ཕོག་གི་འདུག་ཟེར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཡུག་ཡོད་མ་རེད། བཤད་བཤད་ཡོད་རེད། དེ་བཤད་ཡོད་ཀྱི་བརྒྱུད་རིམ་ནང་ལོགས་ནས་ཁོ་རང་གི་སྤུན་སྤུན་ཀྱག་མང་པོ་ཅིག་ཡང་སྐབས་དེ་དུས་ཀྱི་ཆོས་ལུགས་རྙིང་པ་དེ་ཚོ་བྱས་ནས་ངས་ཆོས་ལུགས་དེ་འདྲ་བྱས་ནས་ངས་ར་དེ་ཁྱེད་ཀྱི་ལྟ་བ་དང་མ་མཐུན་ཡ་ཅིག་འདྲ་ཁོ་དེ་ཆ་བཞག་རྒྱུ་མང་པོ་རེད། ཞེ་དྲག་གི་མང་པོ་རེད། ད་དེ་བལྟས་ཀྱིན་འདུག་རེད། ད་བརྒྱུད་རིམ་གྱི་མ་ཅིག་ང་ཚོ་གི་འཛམ་གླིང་གི་ཐོག་ནས་བསམ་བཏང་བ་ཡིན་ན། ཨ་ནི་ཅིག་རྟོག་ཞིབ་པ་དང་གནས་ལུགས་ཀྱི་རྗེས་སུ་འབྲང་གནས་ལུགས་བཤད་ནི་ཅིག་ཡོད་ར། ད་དེ་སྐད་བྲིས་དེ་མང་པོ་ཅིག་ནང་ལོགས་ནང་ནི་གཞན་ནང་གཞན་གྱི་བསམ་བློ་ཡ། གཞན་ལྟ་བ་ལོག་པ་རྣམ་དཔྱོད་ལོག་པ་ལོག་པ་འཛིན་བསྡད་མཁན་ལོག་པ་ཡང་དག་པ་འཛིན་བསྡད་མཁན་ཅིག་ཡོད་ར། དེ་ཚོས་ཨ་ནི་རང་ཉིད་ཀྱི་ལོག་པ་དེ་ལོག་པ་ཡིན་པ་ངོས་ལེན་བྱས་མ་ཐུབ་ཡ་ཅིག་དེ་ཡི་གི་གདོང་ལེན་དེ་ག་རེ་སླེབས་ཡོང་གི་ཡོད་རེད། ཨ་ནི་གཞན་རྡུང་ཡ་བསད་ཡ་གཏུབ་ཡ་དེ་འདྲ་མང་པོ་སླེབས་ར། ད་ང་ཚོ་དཔེ་མཚོན་གཅིག་ཞུ་བ་ཡིན་ན་ཨ་ནི། ད་ཡུ་རོབ་ཀྱི་ཁ་ནས་ཚན་རིག་དེ་ཚོ་དང་པོ་དར་ཡི་སྐབས་སུ་ཡིན་ན་ཚན་རིག་པ་དེ་ཚོས་ད་ཁོ་ཚོས་གནས་ལུགས་བཤད་དགོས་ཡོད་ར། ད་ག་ལི་ལིའུ་གི་རྒྱང་ཤེལ་དེ་ཚོ་ནམ་མཁའ་ལ་ལྟ་ཁ་བྱས། དེ་ནས་ཀོ་ཕོ་ལི་ཀ་དང་ཁོ་ཚོས་བྲིས་ཏེ། ད་དེ་སྔོན་གྱི་ལྟ་གྲུབ། ཉི་མ་གཅིག་གནས་ཀྱི་ལྟ་གྲུབ་དེ་ག་ལོག་གི་འཛམ་གླིང་གཅིག་གནས་ཀྱི་ལྟ་གྲུབ་ཅིག་ཡོད་ར། འོ་དེ་ཚོ་བྲིས་ཏེ་ཕར་ལྡོག་ལྟ་བ་གསར་པ་གཏོད་དགོས་དོན། དེ་ཡི་གི་བརྒྱུད་རིམ་ཁྲོད་དུ་ཚན་རིག་པ་དེ་ཡིན་ན། མི་མང་མང་པོ་ཡུ་རོབ་ནང་ལོགས་ནས་འབྱོར་ནས་མེ་སྲེག་རྒྱག་བྱས་ཡོད་ར། སྐྱོ་སྐྱོ་གཞན་གྱི་རྩོད་པ་གང་ཡང་ཡོད་མ་རེད། ག་རེ་ཟེར་ཁོ་ཚོས་གནས་ལུགས་བཤད་རེད། དངོས་པོའི་གནས་ལུགས་ཉེ་བར་གནས་ལུགས་བཤད་རེད། གནས་ལུགས་དེ་ཁོ་ཚོ་གཞན་དག་གི་ལྟ་བ་དང་འདོད་པ་དང་གོམས་སྲོལ་དེ་ཚོ་དང་མཐུན་མི་འདུག་ཟེར་ནས་དེ་འདྲ་བཤད་ཡོང་ངེས་དེ་རྡུང་བསད་གཏུབ་འདུག་བྱས་བཤད་རེད། དེ་འདྲ་བོ་ཅིག་ད་ལྟ་ང་གི་གནས་སྟངས་འདིར་དེ་འདྲ་འདྲ་བོ་ཅིག་ཆགས་ཡོང་གི་ཡོད། ངས་ག་རེ་ཟེར་ན་གནས་ལུགས་བཤད་ཀྱི་ཡོད་ར། རྟོག་ཞིབ་བྱེད་ཀྱི་ཡོད། རྟོག་ཞིབ་བྱེད་སྤྱི་ཚོགས་ཀྱི་རྟོག་ཞིབ་བྱེད། ཁྱད་པར་དུ་སྤྱིར་བཏང་ད་བཤད་ཡག་གི་མཐའ་ཡས་པ་གི་མང་པོ་ཅིག་ཡོད་རེད། སྔ་མ་སྔ་མ་ནས་ཡིན་ན་ང་ཞེ་དྲག་གི་ད་འཛམ་གླིང་ཐོག་གི་དངོས་པོ་དེ་ཚོ་ཇུས་གཏོགས་དེ་ཙམ་དུ་བྱེད་ཀྱི་མེད། ག་རེ་ཟེར་ན་ཐག་རིང་ས་གི་ནམ་མཁའི་གི་སྐར་ཚོགས་དང་དེ་ཚོ་བྲིས་ཏེ་ད་བསམ་དང་རེད་མི་ཚེ་འཛམ་གླིང་སྒང་གི་མི་ཡི་གི་སྤྱི་ཚོགས་དང་འགྲོ་ཡི་གི་སེམས་ཅན་གཞན་དག་གི་སྤྱི་ཚོགས་ཅིག་ཡོད་ར། དེ་ཚོའི་ནང་ལོགས་ཀྱི་གནས་ལུགས་དེ་ཚོ་དེ་ཙམ་དུ་ཞིབ་འཇུག་བྱེད་ཡ་དང་བཤད་ཡ་དང་དེ་ཚོ་བྱེད་ཀྱི་མེད། སྔ་མ་སྔ་མ་གི་ལོ་རྒྱུས་ཀྱི་བརྒྱུད་རིམ་སྤྲད་ནས། ད་བར་སྐབས་ཅིག་ནང་ལ་ག་རེ་བྱས་ཟེར་ན་ང་ཚོའི་གི་ལས་འགན་ནང་དུ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། རང་དང་གཞན་གཅིག་གི་དོན་སྒྲུབ་ཡ་དེ་རེད། རང་དང་གཞན་གྱི་དོན་སྒྲུབ་ཡ་དེ། སོ་སོ་སྡུག་བསྔལ་ལ་ཐར་ཐབས་བྱེད། གཞན་ཡང་སྡུག་བསྔལ་ལ་ཐར་ཐབས་བྱེད། ཨ་ནི་གཞན་གྱི་གང་ཟག་བྱེ་བྲག་པ་རེ་རེ་ནས་ཡར་འགྲོ་བ་དང་དེ་ཉིད་ཚོགས་པ་དང་སྤྱི་ཚོགས་དང་དེ་འདྲའི་ཚང་མ་གཅིག་གི་ནང་ལོགས་ནང་ད་ང་ཚོས་ག་ལབ་དགོས་ཀྱི་རེད། དེ་འདྲའི་གཅིག་གི་དོན་ན་གཅིག་སྒྲུབ་ཨ་ཐུབ་ལྟ་ཡ་དེ་ད་ང་ཚོས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ལུགས་ནང་ལ་ཐེག་པ་ཆེན་པོའི་གི་ཆོས་ལུགས། དེའི་ནང་ལོགས་ནས་དཔལ་མྱ་ངན་འདས་ཀྱི་ཆོས་བརྒྱུད་དེའི་ཐོག་ནས་ཨ་ནི་དེ་རང་དང་གཞན་གཅིག་གི་དོན་སྒྲུབ་ཡ་དེ་ད་ཕུགས་ཀྱི་དམིགས་ཡུལ་དུ་ཆགས་འདུག་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཕུགས་ཀྱི་དམིགས་ཡུལ་རང་དང་གཞན་གྱི་དོན་སྒྲུབ་དགོས་ཟེར་གི་བསླབ་བྱ་དེའི་གི་བརྒྱུད་རིམ་གྱི་པོ་དེ་ཚོ་སྤྲད་དེ་རྣམ་པ་ཚོ་གི་མཐོང་མྱོང་ཡོད་རེད། ད་མང་པོ་ཅིག་གིས་ནི་ད་ཧ་གོ་གི་ཡོད་མ་རེད། མང་པོ་ཅིག་གིས་ནི་ཧ་གོ་གི་ཡོད་རེད། ད་དེ་འདྲའི་གི་བརྒྱུད་རིམ་གྱི་གསུང་རབ་ཀྱི་པོ་ཏི་ནི་ཁང་པ་དང་ཁང་པ་དེ་འདྲ་གི་ཡོད་རེད། ད་དེ་འདྲ་གི་སྒྲུབ་བྱ་འཇུག་ད་དེ་གའི་གི་གནས་ལུགས་དེ་ཚོ་སྤྲད་དེ་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་དངོས་གནས་དྲང་གནས་ནི་ཅི་ད་ག་རེ་ཡོད་རེད་ཟེར་ན་རང་དང་གཞན་གཅིག་གི་དོན་སྒྲུབ། རང་གི་སྡུག་བསྔལ་ལས་བྲལ་ཐབས། གཞན་སྡུག་བསྔལ་ལས་བྲལ་ཐབས། ཐབས་མཆོག་བླ་ན་མེད་པ་ཅིག་ད་དེའི་གི་བརྒྱུད་རིམ་དེ་ནང་ཡོད་འདུག་ར། བརྒྱུད་རིམ་དེ་ཡི་གི་ཁྲོད་དུ་ནང་ལོགས་ནས་དེ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཡིན་ན་ད་བརྒྱུད་རིམ་དེ་མར་སླེབས་དེ་དཔེ་སོ་སོ་མཇལ་ཡ་དང་སྐལ་བ་བཟང་པོ་དང་དེ་འདྲའི་ཅིག་དཔེ་ཧ་ལས་ཅིག་རེད་ཤག་ད་དེ་སུའི་བཀའ་དྲིན་རེད་ཤག་ཟེར་ད་མེས་པོ་གོང་མ་མེས་པོ་ནང་ལོགས་ན་ཡར་དེ་འདྲ་བ་ཡིན་ན། ཨ་ནི་འཛམ་གླིང་སྒང་ན་མེས་པོ་གི་མི་རིགས་འདྲ་མིན་སྣ་ཚོགས་ཀྱི་མེས་པོ་ཡོད་རེད། ཁྱད་པར་དུ་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདི་ཧ་ཅང་བཀའ་དྲིན་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདི་ཡི་དོན་དུ་དེ་ང་ཚོའི་གི་ཡིན་ནི་སྦྱིན་བདག་བླ་ན་མེད་པ། ད་དེ་ལས་ཀྱི་འཛམ་གླིང་སྒང་ནང་ག་བ་ཚེ་འགྲོ་ན་དེ་སྔོན་རྙེད་མེད་པ་དང་། ད་ལྟ་ཡིན་ན་རྙེད་རྒྱུ་མེད་པ་དང་། མ་འོངས་པ་ཡིན་ན་རྙེད་མི་སྲིད་ཀྱི་གནས་སྟངས་ཅིག་འདུག་དེ་འདྲ་སོང་ཙང་སྦྱིན་བདག་དེ་ཧ་ཅང་བཀའ་དྲིན་བླ་ན་མ་མཆིས་པ་རེད་ཤག་དེ་འདྲ་སོང་ཙང་བཀའ་དྲིན་བླ་ན་མ་མཆིས་པ་སྦྱིན་བདག་དེ་ཡི་གེ་ད་ད་ལྟ་སྦྱིན་བདག་དེ་ཉམས་ཆག་ནང་ཏོག་ཙམ་འགྲོ་དཀའ་ངལ་གྱི་གནས་སུ་ལྷུང་ཡོད་སོང་ཙང་། ཨ་ནི་དཀའ་ངལ་དེ་ཚོ་ལས་གདོང་ལེན་ན་ཅིག་བྱས་ད་དེ་ཡི་ཁྲོད་དུ་ནང་ཏོག་ཙམ་ཅིག་དཀའ་ངལ་དེ་ལས་ཏོག་ཙམ་ཅིག་གྲོལ་ཐུབ་རོགས་བྱས་ན་བསམ་པ་ནང་ཅིག་དེ་འདྲའི་ཀུན་སློང་བཟང་པོ་ཅིག་ཁུར་ནས་ད་ང་ཚོས་ཁ་མ་བཙུམ་པ་ཅིག་སྤྱི་ཚོགས་ཀྱི་ཁྲོད་དུ་བཤད་འདུག་ཡོད་རེད། ཡིན་ནའང་སྤྱི་ཚོགས་དེའི་ཁྲོད་དུའང་བཤད་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ག་རེ་སླེབས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་མི་མང་པོ་ཅིག་གིས་ད་ག་རེ་བྱེད་ཀྱི་ཡོད་ཟེར་ན། ད་ཡག་ཚ་ནས་ཡར་བསམ་བཏང་མི་ཐུབ་པ་བྱས། སྡུག་ཚ་ནས་མར་བསམ་བཏང་འདུག་མཁན་གྱི་དེ་འདྲའི་གི་ད་ང་ཚོའི་གི་སྤྱི་ཚོགས་དེའི་ནང་ལོགས་ལ་སྤྱི་ཚོགས་དུམ་བུ་བ་བོད་ཀྱི་སྤྱི་ཚོགས་དུམ་བུ་ཁ་ཤས་ཅིག་དགོས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་འབུམ་གཅིག་ལྷག་ཙམ་ཅིག་ཡོད་ས་ཁོར་ཡུག་དེའི་ནང་ལོགས་ན་ད་ང་ཚོ་དེའི་ཙམ་ཅིག་ཞབས་ཞུ་ན་ཞུ་ཐུབ་ན། ད་ཁོ་ཚོ་ཏོག་ཙམ་ཡར་རྒྱས་ཀྱི་རྣམ་པ་ནང་ཅིག་ཐོན་ཐུབ་ན། དེའི་ཐོག་ནས་བོད་སྤྱི་ལ་ཅིག་ཕན་ཐོགས་ཐུབ་ན། དེ་འདྲའི་གི་བསམ་པ་ནང་ཅིག་ཐོག་ནས་ཀུན་སློང་བཟང་པོ་ཅིག་ཐོག་ནས་ད་བཤད་ཀྱི་ཡོད། ད་ག་རེ་བཤད་འདུག་ཡོད་རེད་ཟེར་བ་ཡིན་ན། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དཀའ་ངལ་མང་པོ་ཅིག་བཟོ་འདུག་ཡོད་རེད་ད། དཀའ་ངལ་མང་པོ་ཅིག་དེ་ག་འདྲ་ཅིག་བཟོ་འདུག་ཡོད་ཟེར། ངས་དུས་དང་རྣམ་པ་ཀུན་རྣམ་པ་ཚོར་ལབ་པ་ནང་བཞིན་རེད། ཨ་ནི་ཁོ་ཚོ་མགོ་བདེ་པོ་ཁ་ཤས་ཅིག་གིས་ཅིག་བོད་སྤྱི་ཡི་གི་མིང་དེ་བེད་སྤྱོད་བཏང་ནས་ཟ་བཏུང་རང་གི་ཟ་རང་གི་བཏུང་རང་གི་བུ་ལ་ཟ་བཅུག་རང་ད་དེ་འདྲས་བྱས་ནས་ཁྱིམ་ཚང་ཁ་ཤས་ཅིག་གི་རྒྱུ་མཚན་གྱི་བཟོ་ལྟ་ནང་འདུག་བྱས་ནས་གནད་དོན་སྐྱོ་པོ་ཞེ་པོ་ཅིག་ཆགས་འདུག་ཡོད་རེད། ད་དེའི་འོག་ནས་མང་ཚོགས་རྣམ་པ་མང་པོ་ཅིག་མགོ་སྐོར་ཐེབས་འདུག་ཡོད། མགོ་སྐོར་ཐེབས་ཡིག་དེའི་བརྒྱུད་རིམ་གྱི་ཁྲོད་དུ་ནང་དེ་ཉིད་ཁོ་ཚོས་ག་རེ་བྱེད་ཀྱི་ཡོད་ཟེར། ཆོལ་ཁ་གི་དཀྲུག་རྒྱག་གི་ཡོད་རེད། ཆོས་ལུགས་ཀྱི་དཀྲུག་རྒྱག་གི་ཡོད་རེད། ད་དེའི་འོག་ནང་ལོགས་ཁ་སྐོང་སྐར་མ་རག་མཁན་ཅིག་གི་དཔེ་ལེན་ནང་ཁྲོད་དེ་ཉིད་འདྲ་མི་འདྲ་བྱས་ནས་ད་བཙན་བྱོལ་སྤྱི་ཚོགས་དེ་ཞེ་དྲག་གི་ཐོག་སྡུག་གི་ཐོག་སྐྱོ་པོ་ཞེ་དྲག་གི་འདུག་སེ་བྱས་འགྲོ་འདི་ཡོད་རེད། ནམ་མཁའ་དེའི་བརྒྱུད་རིམ་གྱི་ཁྲོད་དུ་ནང་ཉིད་སྔ་མ་ནས་ན་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་ཡི་གི་སྐུ་གསུང་ཐུགས་ཀྱི་གི་གསང་གི་གཟི་བརྗིད་ཀྱི་ཨ་ནི་ཅིག་མ་ན་ཅིག་སླེབས་ཐུབ་པ་བྱས་དང་ཉེ་གི་ཆ་ནང་ཨ་ནི་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་དེ་ནི་ག་རེ་ལབ་དགོས་ཀྱི་ད། ཁྱེད་རང་ཚོ་ད་འཇུག་དགོས་རེད་ཟེར། དམངས་གཙོ་ན་མ་གནང་ཚར་རེད། དེ་ཉིད་མི་ཚོང་རོ་ན་ཆ་ན་གང་བྱུང་མང་བྱུང་བྱས་དེའི་འོག་དཀྲུག་རྒྱུ་ཐོག་སྐྱོ་པོ་ཞེ་པོ་ཆགས་འདུག་དེའི་བརྒྱུད་རིམ་གྱི་ཁྲོད་དུ་ནང་ཨ་ནི་བླ་རྒན་གྱི་གནས་ལུགས་ངོ་མ་ཁ་ཤས་ཅིག་ཕར་བཤད་ཡོད་རེད། ཕར་བཤད་དུས་ཁོ་ཚོ་མགོ་སྐོར་བཏང་གི་ཚར་མི་རག་གི་རེད། ད་མང་ཚོགས་ནང་ལོགས་གཉིད་སད་འདྲ་ཚར་སང་ཞེད་སྣང་དང་དངངས་སྐྲག་དེའི་འོག་ནང་ལོགས་དེ་ནི་བླ་རྒན་རྡུང་གི་ཡིན་ཟེར་གི་ཡིན་གཏུག་གི་ཡིན་ལབ་གི་ཡོད་རེད། ད་ལབ་ཡ་དང་། ད་ཡིན་ན་བླ་རྒན་ག་རེ་བཤད་ཡིན་ཆེ་ཆེ་ཆེ་ཡིན་ལབ་ཡིན་ན། དེ་ངས་དོན་དངོས་ཡོད་གནས་ཚུལ་དེ་ཕར་བཤད་གི་ཡོད། བཙན་བྱོལ་སྤྱི་ཚོགས་ནང་། བཙན་བྱོལ་སྤྱི་ཚོགས་ནང་དོན་དངོས་ཡོད་གནས་ཚུལ་དེ་ག་རེ་རེད་ཟེར། བཙན་བྱོལ་སྤྱི་ཚོགས་ནང་ལོགས་བོད་རིགས་མི་འབུམ་ད་འབུམ་གཅིག་ལྷག་ཙམ་མ་གཏོགས་ཡོད་མ། ཉུང་ཉུང་ཞེ་དྲག་རེད། ཧ་ལས་པའི་ཉུང་ཉུང་རེད། འཛམ་གླིང་མི་འབོར་དུང་ཕྱུར་80་སླེབས་ཚར་རེད། འདི་མི་འབུམ་གཅིག་གིས་གང་མ་རེད། བོད་ནང་གི་བོད་ཁོ་ན་གི་བརྒྱ་ཆ་མཚོན་ཡིན་ན་བརྒྱ་ཆ་1་ཙམ་ཙམ་མ་གཏོགས་ཡོད་མ་རེད། དེ་འདྲའི་གི་ཁྲོད་ཀྱི་བརྒྱུད་རིམ་དེའི་ནང་ལོགས་ནང་ག་རེ་ཟེར་ན། ཨ་ནི་ཁོ་ཚོས་གནད་དོན་ངོ་མ་དེ་ག་རེ་ཟེར། ད་ལྟ་གོང་དུ་ཞུ་བ་དེ་རེད། ཁོ་ཚོ་ཁ་ཤས་ཅིག་གིས་ཟ་བཏུང་ཨ་ནི་ཨ་ཙ་རི་རྒྱུད་ནང་ཟ་བཅུག་བཏུང་བཅུག་དེ་ནི་སོ་སོའི་དགའ་ཉེ་སྤུན་གསུམ་ཟ་དེ་བརྟན་པོ་བྱས་ནས་ཡུན་རིང་པོ་ཟ་ཡག་གི་ཐབས་ཤེས་དེ་ལ་ཐབས་ཇུས་ཀྱི་སྟེང་ནས་ནི་མང་ཚོགས་ནང་ལོགས་དཀྲུག་ཤིང་རྒྱག་བཞིན་གྱི་ཡོད་ར། མང་ཚོགས་དཀྲུག་ཤིང་རྒྱག་ནས་ཨ་ནི་དེ་ཆོལ་ཁ་གི་གནད་དོན་ཡིན་དུས་ན། ཆོས་ལུགས་ཀྱི་གནད་དོན་ཡིན་དུས་ན། ད་དེ་འདྲའི་གི་གནད་དོན་འདྲ་མིན་སྣ་ཚོགས་ཅིག་ཡིན་དུས་བཟོ་ལྟ་ནང་གི་འདུག་སེ་སྤྱི་ཚོགས་ནང་ལོགས་མང་ཚོགས་རྣམ་པ་དེ་ཚོ་མགོ་སྐོར་དང་འཁྲུལ་བཅུག་གི་ཡོད་ར། ད་དེ་འཁྲུལ་བཅུག་ཡོད་བརྒྱུད་རིམ་གྱི་ཁྲོད་དུ་ནི་ངས་དོན་ངོ་མ་དེ་ཕར་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་ན་ད་ལྟ་གི་འཁྲུལ་བཅུག་ཡ་དེ་ཚོ་གྲས་དེ་ཞེ་དྲག་གི་འཇིགས་སུ་རུང་བ་རེད། ཆོལ་ཁ་གི་རྩོད་རྒྱུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཆོལ་ཁ་གི་ངོ་མ་རྩོད་རྒྱུ་བ་ཡིན་ན་ཞེ་དྲག་གི་འཇིགས་སུ་རུང་བ་རེད། ག་རེ་ཟེར་ན་དུམ་བུ་གསུམ་ནང་ལོགས་བཤད་འགྲོ་གི་ཡོད་རེད་ད་ལྟ་གི། དེ། ཨ་ནི་དུམ་བུ་གསུམ་གྱི་རྩོད་པ་དེ་ཆེན་པོ་ཆགས་ཡོང་གི་ཡོད་རེད། དེ་མ་རེད་ཟེར། ཁྱེད་ཚོ་ཁ་ཤས་གནད་དོན་རེད་ཟེར། ངས་དེ་དོན་དངོས་ཡོད་གནས་ཚུལ་དེ་ར་སྤྲོད་བྱེད་ཀྱི་ཡོད་རེད་པ། བྱེད་དུས། དེ་ནས་ཁོ་ཚོས་ཁྱེད་ཚོ་གི་གནད་དོན་མ་ཡིན་མདོག་མདོག་འདུག་བྱས་ནས་ང་ནང་ད་གདུང་བའི་སྲས་ཡིན་མདོག་མདོག་བྱེད་མཁན་ཡོད་ར། དེ་ཆོལ་ཁ་གི་གནད་དོན་གང་ཡང་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་འགྲོ་འདོད་ཀྱིན་འདུག་བ། དེ་ཚོ་ཆོལ་ཁ་གི་གནད་དོན་གང་ཡང་ཡོད་མ་རེད། ཁ་ཤས་ཅིག་གིས་ཟ་ཡ་བཏུང་ཡ་དོན་དུ་རེད། ད་རྡོག་རྡོག་བྱེད་ཡ་ཡིན་ན། དེ་གནས་ཚུལ་ཆུང་ཆུང་རེད། གནས་ཚུལ་ཆུང་ཆུང་དེ་གནས་ཚུལ་ཆེན་པོ་བཟོ་གི་ཡོད་རེད། གནས་ཚུལ་ཆེན་པོ་བཟོས་ནས་ག་རེ་བྱས་སོང་། སྤྱི་ཚོགས་ནང་ལ་དཀྲུག་བཅུག་སྤྱི་ཚོགས་ཐུག་པ་ཁུལ་བཅུག་ཡོད་རེད། དེ་ཚོ་སྤྲད་དེ་མ་ཁུལ་ཡ་ཆེད་དུ་ནོ་ཨ་ནི་བླ་རྒན་གྱིས་དེ་ཚོ་སྤྲད་དེ་ཆོལ་ཁ་གི་གནད་དོན་མ་རེད་ད། གང་ཟག་རེ་ཟུང་ཅིག་གི་ཁེ་ཕན་གྱི་དོན་དུ་རེད་ད། ཁྱེད་ཚོ་ཁ་ཤས་ཅིག་གི་ཆེད་དུ་རེད་འདུག་ད། བླ་རྒན་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་གཅིག་བྱས། ད་གཉིས་པ་ཅིག་དེ་ཆོས་ལུགས་ཀྱི་གནད་དོན་རེད་མདོག་མདོག་ཅིག་ཡོད་རེད། ཆོས་ལུགས་ཀྱི་གནད་དོན་གང་ཡང་ཡོད་མ་རེད། ཆོས་ལུགས་ཀྱི་གནད་དོན། ཆོས་ལུགས་ང་ཚོ་ད་བོད་པ་ནང་བཞིན་ཡིན་ན་ཆོས་ལུགས་ཆེ་ཁག་ནང་བྱས་ན་ད་ང་ཚོ་ཆོས་བརྒྱུད་བྱས་ན་ལྔ་ནང་རེད། ད་གཡུང་དྲུང་བོན། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། དེ་ཐམས་ཅད་དེ་ལྟ་ཡི་གི་རྣམ་པ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད་མ་གཏོགས་གཞན་དག་ཚང་མ་ཁོ་གཅིག་པ་རེད། ཁྱད་པར་གང་ཡང་ཡོད་མ་རེད། ད་ལྟ་ང་ཚོ་གི་གཡུང་དྲུང་བོན་ཡིན་ན་དེ་ཚང་མ་ངེས་འབྱུང་ཁོ་ཚོ་ག་རེ་ཆགས་འདི་ཡོད་རེད་ཟེར་བ་ཡིན། ཁོ་ཚང་མ་ཡང་ནང་པ་དང་དེ་གཉིས་དབྱེ་བ་ཕྱེ་ཡ་མེད་པ་ངེས་ཀྱི་འདུག་ཅེས་ཆགས་འདི་ཡོད་རེད། ཁོ་ཚོ་ད་ག་ལབ་ཀྱི་ནང་པ་ཡིན་ལབ་ཡོད་རེད། ཁོ་ཚོ་ཡིན་ན་ནང་པ་རེད་ཡིན་ལ་ཡིན་དུ་ཆགས་འདི་ཡོད་རེད། ག་རེ་ཟེར་ན་དཀོན་མཆོག་གསུམ་ལ་ཨ་ནི་བློ་གཏད་ཡིད་ཆེས་བྱེད་མཁན་ཅིག་ཆགས་འདི་ཡོད་རེད། དེ་འདྲ་སོང་ཙང་ཚང་མ་གཅིག་པ་རེད། ཆོས་ལུགས་ནང་པའི་གི་ཆོས་ལུགས་གཅིག་རེད་འདུག་ཅེས། དེ་ཚོ་ཚང་མ་རྩོད་གང་ཡོད་མ་རྩོད་གལ་ཡོད་མ་རེད། ད་ཡིན་ནའང་ཁ་ཤས་ཅིག་གིས་བླ་མ་སློབ་རོགས་ན་དེ་ཚོ་གི་ཞིང་ཁ་ན་ད་ཁ་ཤས་ཀྱི་དོན་དུ་ཏོག་ཙི་ཙར་ཏོག་ཏོག་ཙི་འཛིང་འདོད་ཡ་ལོ་རྒྱུས་ཀྱི་ནང་ལོགས་ལ་ཡོད་རེད། དེ་གའི་གྲས་དེ་ཆོས་ལུགས་ཀྱི་གནད་དོན་གལ་མ་རེད། ག་རེ་ཟེར་ན་བླ་མ་སློབ་རོགས་དེ་འདྲའི་ཁ་ཤས་ཅིག་གིས་གཞིས་ཁ་གི་ཨ་ནི་ཁྲལ་བསྡུ་ཚད་དང་ཨ་ནི་ཅིག་ད་ག་ལ་སྦྱིན་བདག་གི་ཆེད་དུ་འཛིང་བསྡད་ཅིག་མ་ཆོས་ལུགས་ཆེད་དུ་འཛིང་བཞིན་ཅིག་གལ་ཡོད་མ་རེད་འདི། དེ་འདྲ་སོང་ཙང་ད་ལྟ་བཙན་བྱོལ་སྤྱི་ཚོགས་ཡིན་ན་ཆོས་ལུགས་ཀྱི་གནད་དོན་གང་ཡང་ཡོད་མ་རེད། དེ་ཚོ་ཚང་མ་དེ་ག་རེ་ཟེར་ཁྱིམ་ཚང་དེ་ཚོའི་ལྟོ་གོས་དོན་དུ་འབྲེལ་ད་ཟེར། ཆོས་ལུགས་ཀྱི་གནད་དོན་ཡོད་མ་རེད། ད་ཡིན་ནའང་དེ་ཚོས་ཁོ་ཚོས་མགོ་བདེ་པོ་བྱས་ནས་ག་རེ་གཡོག་གི་ཡོད་རེད་ཟེར་ན། ཁྱིམ་ཚང་གི་གནད་དོན་དེ་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་ཡིན་མདོག་མདོག་བྱས་ནས་སྐྱག་རྫུན་ལབ་འདུག་ཅེས་མི་མང་མགོ་སྐོར་བཏང་གི་ཡོད་རེད། ཡིན་ན་དོན་ངོ་མ་ང་ཚོས་ཕར་ཞིབ་འཇུག་བྱས་བརྟག་དཔྱད་བྱས་པ་རེད། རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་ཟེར་ན་གལ་ལྷག་ཡོད་མ་རེད། ད་སོ་སོ་ལྟ་དུས། དེ་འདྲ་སོང་ཙང་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ད་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་བྱས་ན་དབུ་ཁྲིད་མཁན་གྱི་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ། ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་ད་ང་ཚོས་སྐྱེ་བ་ཚེ་རབས་ནས་བསགས་པའི་གི་ལས་ཀྱི་འབྲས་བུ་ལ་བརྟེན་ནས་ཡོང་རྒྱུ་ཡིན་གྱི་རྣམ་དཀར་དགེ་བ་བསགས་ཀྱི་འབྲས་བུ་ལ་བརྟེན་ནས་ཨ་ནི་ཁ་བ་གངས་ཅན་ལྗོངས་དང་དུས་ངན་པ་གནས་སྟངས་ངན་པ་དེ་འདྲ་ཅིག་ངོས་ནས་བླ་མ་ཧ་ཅང་གི་རྩ་བ་ཆེན་པོ་རིན་ཐང་ཆེན་པོ་དེ་འདྲ་ཅིག་ད་ཕེབས་ཡོད་ད། ད་ཡིན་ན་ཕེབས་ཡོད་ན་ཡང་གསོན་ཟས་ཀྱི་བསོད་ནམས་ཟད་འཇོག་གི་ད་བཙན་བྱོལ་གྱི་སྤྱི་ཚོགས་ཀྱི་དེའི་འོག་ནང་ལ་ལྟོ་ཚོད་འཇོག་ནི་ངེས་ཀྱི་འདུག་ད་ལྟོ་ཚོད་འཇོག་སྟངས་དེ་ག་འདྲ་འཇོག་གི་ཡོད་རེད་ཟེར། ང་ཚོ་ཁྱི་གི་དྲིས་ནས་ཤ་གཡུག་ར། ཁྱི་གི་དྲིས་ནས་ཁ་ལག་གཡུག་ར། ཁྱི་དེ་ཚོ་འཛིང་གི་འདུག་སོ་འཇོག་རེས་བྱེད་ཀྱི་འདུག་དེ་དང་གཅིག་པ་གཅིག་རྐྱང་མ་གཏོགས་གཞན་གང་ཡང་ཡོད་མ་རེད། དེ་འདྲའི་གི་གནས་ཚུལ་ཆུང་ཆུང་དེ་ཚོ་གནས་ཚུལ་ཆེན་པོ་བཟོས་ནས་རྒྱ་ཆེན་མང་ཚོགས་སྐྱོ་པོ་དེ་ཚོ་ད་བསམ་ནུས་ཀྱི་རྗེས་ལུས་རེད། བསམ་ནུས་ཞེ་དྲག་གི་ཚད་མཐོ་པོ་མི་འདུག་དཔལ་འབྱོར་སྐྱོ་པོ་རེད། ད་དེ་འདྲའི་གི་མང་པོ་ཅིག་དཀྲུག་ཤིང་བརྗོད་འདུག་ཅེས་ཟིན་ནང་སྤྱི་ཚོགས་འགྲོ་འདུག་གནད་དོན་དེ་འདྲའི་གི་གནད་དོན་ཆུང་ཆུང་དེ་ཚོ་ཡ་ཆེན་པོ་བཟོ་བ་ཡིན་ན་ནི་མི་རིགས་སྤྱིར་གནོད་གི་འདུག་བོད་མི་རིགས་སྤྱིར་གནོད་སོང་ན་ནང་པའི་ཆོས་ལུགས་ནང་གནོད་གི་འདུག་ནང་པའི་ཆོས་ལུགས་གནོད་ཡ་དེ་ག་རེ་ཟེར། ནང་པའི་ཆོས་ལུགས་ཀྱི་རྩ་བ་གཏིང་རྩ་ན་གཙོ་བོ་གཅིག་ད་ལྟ་ག་རེ་ཆགས་ཟེར། བོད་མི་རིགས་དེ་ཆགས་འདི་ཆགས་ལབ་པ་དེ་རེད། བདག་པོ་བརྗོད་དང་མ་བརྗོད། དངོས་གནས་དྲང་གནས་ཆོས་ལུགས་ཀྱི་རྒྱུན་འཛིན་བྱེད་པ་ལ་མི་དགོས་ཀྱི་ཡོད་རེད། དཔལ་འབྱོར་དགོས་ཀྱི་ཡོད་རེད། ད་ག་རེ་ལ་ད་ཚང་མ་ཅིག་དགོས་ཀྱི་འདུག་དགོས་ཀྱི་ཡོད་སོང་ཙང་དེ་གི་མཐུན་རྐྱེན་རོགས་རམ་བྱེད་མཁན་དེ་བོད་མི་རིགས་ནང་གི་རྩ་བ་ནས་མི་འདུག་དེ་ཉམས་ཆག་འགྲོ་སོང་ན་ང་ཚོ་ཆོས་ལུགས་དེ་ན་གྱོང་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་མི་རིགས་ཁོ་ན་ཡིན་ན་གྱོང་གི་རག་ན་དེ་ལས་ཀྱི་ད་གྱོང་ཆེན་པོ་ར། དེ་འདྲ་སོང་ཙང་བརྒྱུད་རིམ་དེའི་དུས་དེའི་དུས་ཁྲོད་དུ་ནང་ཨ་ནི་བླ་རྒན་གྱིས་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་མར་ཞིབ་འཇུག་བྱས་བརྟག་དཔྱད་བྱས་འདུག་ཅེས་བཤད་འདུག་ཡོད། གལ་སྲིད་དངོས་གནས་དྲང་གནས་ཆོས་ལུགས་ཀྱི་དེ་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་རྙོག་དྲ་དེ་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་གནད་དོན་ཡིན་ན། གལ་སྲིད་ཡོད་པ་ཡིན་ན་ཡང་། དེ་དེ་གི་གནད་དོན་རེད་ཟེར་ཡར་བཤད་འོང་ན། ཀླད་སྟོང་སྐད་ཆ་རེད། ཡིན་ན་ཆེད་དུ་གཉེར་ནས་བཤད་ཀྱི་འདུག་ད་ལྟ། བཤད་ནས་བཟོ་ཐབས་བྱེད་ཀྱི་འདུག་གནས་མཆོག་རྡ་རམ་ས་ལ་བསྡད་ནས། ད་དེ་འདྲའི་གི་བརྒྱུད་རིམ་གྱི་ཁྲོད་དུ་ན་ད་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་ཨ་ནི་ནི་ཀྱི་ད་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ན་ཨ་ནི་མི་མང་པོ་ཅིག་གིས་བསམ་བློ་ཆེན་པོ་གཏོང་མ་ཐུབ་པ་ཅིག་གནས་ལུགས་ཞིབ་འཇུག་བྱེད་མ་ཐུབ། བརྟག་དཔྱད་བྱེད་མ་ཐུབ། བརྒྱུད་རིམ་ཁྲོད་ལ་ལྟོས་ནས་ཨ་ནི་ཁ་ཤས་ཀྱིས་མགོ་སྐོར་བཏང་ནས། ཨ་ནི་ང་རྒྱལ་བ་རིན་པོ་ཆེ་གི་སྲིད་སྤྱི་ཐོག་ཡིན་མདོག་མདོག་འདི་ནི་མང་ཚོགས་ཀྱི་ཁྲོད་དུ་སྐྱག་རྫུན་ཡིན་ལ། དེ་འདྲའི་བྱེད་སྒོར་མི་མང་པོ་ཅིག་གི་སེམས་ཁམས་ནང་ལོགས་དོགས་པ་ཟ་ནས། རྒྱལ་བ་རིན་པོ་ཆེ་འདི་ལ་དེ་འདྲའི་གི་གནས་སྟངས་སྡུག་ཅག་དེ་ཚོ་ཕུག་འཛུལ་འདི་མཁན་ཅིག་ཡིན་ས་རེད་ད་བསམ་དོགས་པ་དེ་འདྲ་མ་བཟོ་བཞག་གི་འདུག་དེ་བཟོ་ཡི་གི་བརྒྱུད་རིམ་གྱི་ཁྲོད་ནང་ལོགས་ནས་ག་རེ་བྱས་ཟེར་ན། མི་རྣམ་པ་ལུག་ན་ཁ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ས་སླེབས་འོང་གི་ཡོད་རེད། གནས་ལུགས་ཞིབ་འཇུག་བྱེད་ཐུབ་མ། གནས་ལུགས་ལྟ་ཐུབ་ཡོད་མ། བླ་མ་རྩ་བ་ཆེན་པོ་དེ་རིན་ཐང་གཏོང་ཐུབ་ཡོད་མ་རེད། ད་དེ་བཟོ་མཁན་སུ་རེད་ཟེར་ན། ད་ལྟོ་གོས་ཀྱི་དོན་དུ་རྒྱུག་མཁན་ལྐོག་ཇུས་རིང་ལུགས་པ་དེ་ཚོ་བྲིས་བསྡད་ཀྱི་འདུག་བཟོ་བཞག་ཡོད་རེད། ཁོར་ཡུག་དེ་འདྲའི་ཅིག་ནང་ལོགས་ནས་མི་དེ་འདྲའི་འདྲ་བོ་བཟོ་ཡོང་གི་ཡོད་རེད། ད་བཟོ་ཡི་གི་བརྒྱུད་རིམ་དེའི་ཁྲོད་ཀྱི་གནས་ཚུལ་དེ་ངས་རྣམ་པ་ཚོ་ནས་ད་རེས་ཀྱི་སྐབས་སུ་བབས་པའི་གི་བརྗོད་བྱ་བཤད་དོན་ན་འདུག་སེ་བྱས་ནས་བཤད་དགོས་བསམ་གི་དྲན་པ་དེ་རེད། བླ་རྒན་གྱི་དྲན་པ་དེ་བཤད་དགོས་ཡ་དེ་གལ་ཆེན་པོ་ཅིག་འདུག་བསམ་གི་ཡོད། ད་ཡིན་ནའང་དེ་ངེད་ཀྱི་ཆ་ནང་ལོགས་ནས་ད་ག་ལབ་དགོས་ཀྱི་རེད། ཡི་གེ་ནང་ལོགས་ནས་ད་གནས་ཚུལ་དེ་དང་འབྲེལ་ནས་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲི་དུ་སྒྲོ་འདོགས་དང་སྐུར་འདེབས་བྱེད་མཁན། ཨ་ནི་ཅིག་མངོན་སུམ་འཛེམ་མེད་ཀྱི་ཐོག་ནས་མཚན་སྨད་ཞུ་མཁན། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་ལ་མཛད་དཀའ་བཟོ་མཁན་དེ་ཚོ་སྐོར་དང་འབྲེལ་ནས་ད་རེས་ཀྱི་ངའི་བརྗོད་བྱ་གཙོ་བོ་དེ་འདུག་སེ་བྱས་ནས་བཤད་དགོས་དྲན་སོང་། ད་ལྟ་བརྙན་དེ་རིང་དྲགས་ནས་ཨ་ནི་རྣམ་པ་ཚོ་ལྟ་མི་ཐུབ་ཉེན་ཁ་འདུག་ངས་བརྙན་ལེ་ཚན་གཉིས་པ་དེ་འདུག་སེ་བྱས་ནས་བཤད་ཡིན། ད་རེས་ལེ་ཚན་འདི་ད་ལྟ་སྔོན་འགྲོ་གི་བཟོ་ལྟ་ནང་གི་འདུག་སེ་བྱས་ནས་བཞག་བཞག་ཡིན་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། རྣམ་པ་ཚོ་ལེ་ཚན་རྗེས་མ་དེ་ད་མུ་མཐུད་ནས་གཟིགས་རོགས་གནང་ཟེར། ད་དེའི་ཐོག་ནས་མར་བཤད་ཡ་ཡིན། ད་ལེ་ཚན་འདི་མཚམས་བཞག་གི་ཡིན་ད་རྣམ་པ་ཚོ།